ལོ། བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ང་རང་ཐད་ཀར་འབྲེལ་བ་བྱ་གི་ཡོད། འདི་ནང་ལ་ངེད་ཀྱི་ང་རང་གི་ད་བརྗོད་གཞི་དང་གཅིག་པ། ང་རང་གི་ད་ད་ལྟ་ཨ་རི་ལ་སླེབས་ནས་བཟུང་ནས་ཨ་ནི་སོ་སོ་གི་སྒེར་གྱི་ད་ཉམས་མྱོང་ལབ་དགོས་རེད། ད་སི་ཊྲ་གལ་བྱེད་རྒྱུ་ལབ་དགོས་རེད། ད་དཀའ་ངལ་དེ་ཚོ་གདོང་ལེན་ག་འདྲས་བྱས་ཡིན་མེད་དང་། ཨ་ནི་ཐད་ཀར་ད་ད་ལྟ་ལོ་དྲུག་འདི་ནང་ལོགས་ནས་ད་ཨ་རི་ལ་སླེབས་དུས་དང་པོ་ལོ་གསུམ་གྱི་རང་དབང་འདི་ད་མི་ཚང་མ་རོགས་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད། ཨ་ནི་ད་འོ་འདིའི་སྐོར་ལ་མདོར་བསྡུས་ཅིག་ལབ་ཡ་ཡིན་ར། ངས་ཆུང་ཆུང་ཞིག་བྲིས་ཡོད་ར། དྲན་པ་གསོ་ཡ་ཆེད་དུ། སོ་ད་2014་གི་ད་ག་ལབ་དགོས་རེད། དགུན་ཁ་འདྲ་ཅིག་ལ་ང་སླེབས་རེད། ད་ཨ་རི་ལ་སུ་སླེབས་ན་དང་པོ་ལོ་གཅིག་ད་ག་ལབ་དགོས་རེད། ད་ཅིག་ཡ་མ་ད་འགྲོ་ད་ག་ལབ་དགོས་རེད། སྤྱི་བཏང་ཨ་རི་གི་སྐོར་ལ་སོ་སོ་གི་ཡའི་སི་ཊེ་ཊི་ག་བ་ལ་བསྡད་ཀྱི་ཡོད། ས་ཆ་ག་བ་ལ་བསྡད་ཀྱི་ཡོད། དེ་སྐོར་ལ་ད་ག་ལབ་དགོས་རེད། ག་རེ་ག་རེ་བྱས་འདུག་ཡོན་ཏན་ག་རེ་ག་རེ་ལེན་འདུག་ད་དེ་ཚོ་བྱེད་ཀྱི་རེད་བ། ཨ་ནི་དེ་འདྲ་སོང་ཙང་ད་ང་འདྲ་བྱས་ན་ནི་ག་ལབ་དང་ཤོས་སྐོར་ལ་ད་མི་སུ་ཡིན་ན་ད་ལྟོ་གོས་དོན་དག་ལ་ལས་ཀ་བྱེད་དགོས་ར། ཨ་ནི་ང་རང་ད་དང་ཤོས་སྐོར་ལ་ད་ལས་ཀ་ལས་སླ་ཤོས་འདྲ་བོ་དེ་ད་ཡོངས་གྲགས་འདྲ་བོ་ཅིག་ལ་ཧོ་ཊེལ་ལ་ཡིན་ན་ཡིན་རེད། སྨན་ཁང་སྡེ་བ་ཡིན་ན་ཡིན་རེད། འདི་ར་ཡོད་རེད། ག་རེ་ཧའོ་སི་ཀི་པིང་ལབ་ར། ཨིན་ཝའི་རོན་མེན་ཊལ་སར་ཝིས་གི་ཌི་པཱརޓ་མེན་ཊི་ནང་ལ་ཡོད་རེད། ད་ཧའོ་སི་ཀི་པིང་ལབ་ན་ད་སྨན་ཁང་ནང་ལོགས་ལ་གཙང་མ་བཟོ་ཡ་བྱས། ཨ་ནི་ཧོ་ཊེལ་སྡེ་བ་ལ་ཡིན་ན་ཧའོ་སི་ཀི་པིང་རག་གི་རེད། ཨ་ནི་ཡང་ཧོ་ཊེལ་ལ་ཐབ་ཚང་ཟ་ཁང་དེ་འདྲ་ལ་ཡིན་ལས་ཀ་རག་གི་རེད། ཨ་ནི་སྨན་ཁང་ཡིན་ན་ཡིན་ད་ཟ་ཁང་ཁ་ལག་སྨན་ཁང་ལ་ཁ་ལག་ཡར་མར་སྐྱེལ་འགྲོ་ཡོད་ར། དེ་འདྲའི་ལས་ཀ་དེ་འབོད་བ་ཡོད་ར། མགྱོགས་པ་རག་ཡ་འགྲོ་ཅིག་ཨ་ནི་ད་ང་རང་རྒྱ་གར་ནས་ནར་སིང་སློབ་སྦྱོང་བྱས། རྒྱ་གར་ལ་ལོ་བཞི་ལྔ་ལས་ཀ་བྱས། བྱེད་དུས་ཙམ་པ་དང་པོ་ཧོབ་མེད་ལ་ག་ལབ་དགོས་རེད། ཧའོ་སི་ཀི་པིང་ལས་ཀ་ལབ་ན་ཅིག་ག་ལབ་དགོས་རེད། ཀམ་ཕོར་ཊེ་བལ་མེད་རྒྱུ་འདྲ་ཅིག་ཨེ་འདྲས་ག་ལབ་དགོས། སྤམ་ཤོར་རེད། ད་ཚོར་སྣང་ཨེ་འདྲས་མ་རེད། ད་ག་ཡིན་ལབ་ན་རྒྱ་གར་ནས་གཙང་མ་སློབ་གྲྭ་བ་སུ་ན་ལི་འགྲོ་དང་གད་སྙིགས་འགྲོ་ཡ་དང་འདྲས་མང་པོ་ཕྱིར་ཚར་བ། སུ་དང་བླངས་མི་ཨེ་འདྲས་མང་པོ་ཕྱིར་ཚར་བ་རྒྱ་གར་སྡེ་བ་ལ། སོ་ད་as a job ད་ཊའི་ཊལ་ཅིག་ཡོད་ར། འོ་འདི་དེ་ཅིག་ཨན་ཀམ་ཕོར་ཊེ་བལ་འདྲ་བོ་ཅིག་བྱུང་སོང་། དེ་ཡིན་ནའི་ད་ང་ད་ལྟོ་གོས་དེ་འདྲ་ཆེ་བོ་ཡོད་པ་ར། ཨ་ནི་དེ་འདྲ་སོང་ཙང་ཤར་རྒྱག་ཨ་ནི་ལས་ཀ་འདི་ནམ་སར་རག་དུས་ཨ་ནི་བྱས་བཞག་ཡིན་ར། ག་ཡིན་ལབ་ན་མང་ཆེ་ག་ལེ་ན་དང་པོ་ལས་ཀ་ད་ག་ལབ་དགོས་རེད། སྨན་ཁང་འདྲ་བོ་འདི་ད་སི་པེ་སི་ཕིག་སྨན་ཁང་འདྲ་བོ་ཅིག་གི་ཆ་བཞག་ན་སྨན་ཁང་ནང་འཛུལ་ལ་ནི་གོམ་པ་དང་པོ་བཙུགས་ས་འདྲ་བོ་འདི་གཅིག་ལ་བཙུགས་བཞག་དགོས་རེད། དེ་ནས་ཡ་ཡ་སོ་སོ་ནང་ལོགས་ལ་ལས་ཀ་འགྱུར་བ་བཏང་ཡ་ཡོད་རེད། འདི་གོ་སོང་། ནི་འདི་ནང་བཞིན་ད་ང་རང་འོ་འདྲ་འདྲ་ཕྱིན་ཡིན་ར། འདི་ག་ལ་ང་རང་ད་སྔོན་མ་སློབ་སྦྱོང་འདི་ནར་སིང་ཡིན་དུས་ཙམ་པ་ལ་དེ་ལ་ཨ་རི་ལ་ཡིན་ང་རང་ནར་སི་གི་ལས་ཀ་རང་བྱེད་དགོས་དམིགས་ཡུལ་འདི་སེམས་ཡོད་ར། ཨ་ནི་ད་ཧའོ་སི་ཀི་པིང་འདི་ཟླ་བ་གསུམ་འདྲ་བོ་ཅིག་ཕྱིན། ཨ་ནི་ད་ཨ་རི་ལ་སླེབས་དུས་ད་མི་ཚང་མ་འདྲ་བོ་ཅིག་དངུལ་དཀའ་ངལ་ཡོད་པ་ར། ཨ་ནི་ཡང་གཅིག་འོ་འདི་ལ་ངས་འགྲོ་སོང་། ཨ་རི་ལ་ཡོད་པ་ཙམ་གྱིས་མི་པེ་ཤ་འབེལ་པོ་ཡོད་པ་དང་ཕྱུག་པོ་ཡོད་པ་ཁྱབ་ཀྱི་ཡོད་མ་རེད་ཟེར་ར། ཨ་ནི་མང་ཆེ་འདྲ་བོ་ད་དངུལ་དཀའ་ངལ་ཡོད་རྒྱུ་ཡང་མིན་ན་སོ་སོའི་གླ་ཆ་རག་རྒྱུ་འདི་ད་ཟླ་བ་ཟླ་བ་བེད་སྤྱོད་བཏང་། paycheck to paycheck ལབ་ར། འོ་འདི་འདྲ་བེད་སྤྱོད་བཏང་ནས་མི་ཚེ་སྐྱེལ་བསྡད་ཡོད་ར་ད། ཨ་ནི་སོ་འོ་འདི་འདྲ་དངུལ་དཀའ་ངལ་ཡོད་དུས་ཙམ་པ་ལ་ད་སྔོན་མ་ཡིན་ན་རྒྱ་གར་སྡེ་བ་ལ་ཡོད་དུས་ཙམ་པ་ལ་ག་ལབ་སོ་སོ་ཕ་མ་གིས་ག་རེ་ལེབ་ཊོབ་ཉོས་རེད། སྔོན་མ་ཕོན་ཉོས་རེད། ཚང་མ་བྱེད་ར། ད་ཨ་རི་སླེབས་དུས་ད་གོམ་པ་འདྲ་བོ་ཅིག་ག་ལབ་མི་ཚེ་གསར་པ་འདྲ་བོ་ཅིག་འགོ་འཛུགས་ཀྱི་ཡོད་དུས་ཙམ་པ་ལ་ད་དངུལ་ཡིན་ན་ཡིན་ཚང་མ་སོ་སོ་རང་གིས་བསགས་རྒྱུ་འདི་རང་བེད་སྤྱོད་བཏང་ཡས་འདྲ་བོ་ཅིག་ཨེ་འདྲས་ཆ་བཞག་དུས་ཙམ་པ་ལ་ནི་ཕོན་ཡིན་ན་ཡིན་རྙིང་པ་བེད་སྤྱོད་བཏང་ཡིན་ར། ལེབ་ཊོབ་ཡིན་ན་ཡིན་རྙིང་པ་ཉོས་རེད་ར། སོ་འོ་འདི་གི་པེ་ཤ་ག་ལ་གང་འཚམ་ཅིག་ག་ལབ་དགོས་རེད། སེབ་བྱེད་ཐུབ་ཀྱི་རེད། ག་ལབ་ན་ནི་དེ་ནས་སོ་སོ་ཡང་སློབ་སྦྱོང་ཐོས་པ་སྦྱང་ཡ་ལ་ཡང་དངུལ་དང་ཡིག་ཆ་དང་དེ་ཚོ་ལ་དངུལ་དགོས་ཡོད་དུས་ཙམ་པ་ལ་ཨ་ནི་དངུལ་འདི་དེ་བསགས་དགོས་ར། ལག་པ་དེ་དམ་པོ་བྱེད་གལ་ཆེན་པོ་རེད། ཨ་ནི་དེ་ནས་ད་སྨན་ཁང་ནང་ལ་ནར་སིང་ཨེ་སིས་ཊེན་ཊི་གི་ལས་ཀ་ལོ་གཉིས་ཕྱིན། ག་ཡིན་ལབ་ན་འདི་པར་ནར་སིང་ཨེ་སིས་ཊེན་ཊི་གླ་ཆ་ཞུ་རྒྱུ་མ་རེད། ཌོ་ལར་ཆུ་ཚོད་ལ་ཌོ་ལར་དེ་དུས་སྐབས་སུ་ལོ་གསུམ་བཞི་སྔོན་སྐབས་སུ་ཌོ་ལར་18 20་རེད། ཨ་ནི་གླ་ཆ་ཞེ་དྲག་མི་འདུག་བསམ་པ་ལ་འདི་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ བར་བར་ལ་སོ་སོ་ད་ནར་སིང་ག་ཅིག་ཡིག་ཚད་བཏང་ཡ་གི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་ཡིན་པ། ཨ་ནི་འདི་བར་ལ་ག་ལབ་དགོས་རེད། ད་ཡིག་ཆ་གི་ཡང་དཀའ་ངལ་གང་ལ་གང་འཚམ་འཕྲད་སོང་། རྒྱ་གར་ནས་འདི་ཡིག་ཆ་ཤོག་གུ་དེ་ལ་ཚུར་ཊ་རན་སི་ཕར་བྱས་དེ་ཚོ་ལ་དཔེ་ག་ལབ་དགོས་རེད། མགོ་རྙོག་པོ་ཞུ་ད། འོ་འདི་གི་དཀའ་ལས་དེ་འཕྲད་སོང་། དེ་ག་ལབ་དགོས་རེད། ག་ལབ་དགོས་རེད། སོ་སོ་ལས་ཀ་བྱེད་མཁན་དྲན་ན་ཡང་ཡིག་ཆ་ཏག་ཏག་མ་བྲིས་དུས་ཨ་ནི་སོ་སོ་ཡང་གང་བྱེད་མེད་གི་འགྲོ་ཅིག་ལྷག་གི་འདུག་འོ་འདི་གི་དེ་ཌིས་ཊརབ་ཆགས་སོང་ར་ཡང་། ཨ་ནི་དེ་ག་ལ་ད་སོ་སོ་ཕ་མ་དང་དེ་ནང་མི་དེ་ཚོ་ཐག་རིང་པོ་ཡོད་དུས་ཨ་ནི་སེམས་པ་སྐྱོ་པོ་ད། སོ་དེ་ནས་སོ་སོ་ད་ག་ལབ་དགོས་རེད། ད་དེ་དེ་ཟ་བཏུང་ཚང་མ་བྱེད་དགོས་ཡོད་དུས་ཙམ་པ་ལ་ཨ་ནི་ཡང་དེ་ཚོ་ལ་ཡང་སོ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 ་འགྲོ་སོང་བཏང་དགོས་རེད་བ། ཨ་ནི་དེ་འདྲ་སོང་ཙང་ག་ལབ་དགོས་རེད། ཕྱི་ལོགས་ནས་ཁ་ལག་ཟ་ཁང་ནས་ཁ་ལག་ཞེ་དྲག་ཞེ་དྲག་ཟ་གི་མེད་ར། ཨ་ནི་ཕྱི་ལོགས་འཁྱམ་ག་ཞེ་དྲག་ཞེ་དྲག་འགྲོ་གི་མེད། དེ་ཚོ་གི་ཨ་ནི་དངུལ་དེ་བསགས་ཐུབ་ད། ཨ་ནི་བསྡད་ས་ཡང་ཅིག་ད་ས་ཆ་གོང་ཁེ་པོ་འདྲ་ཅིག་ལ་བསྡད་ཡོད་ར། ཨ་ནི་དེ་ནང་བཞིན་གྱི་ག་ལབ་དགོས་རེད། ད་ག་ལབ་དགོས་རེད། ནང་ལོགས་ཀྱི་ཕར་ནི་ཅར་རིགས་དེ་འདྲ་ཅིག་ཉོས་མེད་ར། ཉལ་ས་ས་ག་ལ་གདན་བཏིང་ནས་ཉལ་གྱི་ཡོད། ཨ་ནི་ག་ལབ་དགོས་རེད། སྤྱིར་བཏང་ད་འདི་ག་ལབ་དགོས་རེད། ཊི་ཝི་འདྲ་རྫིག་པོ་འདྲ་ད་དགོས་ཀྱི་རེད་དགོས་མི་འདུག་ར། སོ་སོ་ཕོན་ཡོད་རེད། ལེབ་ཊོབ་ཡོད་རེད། ཨ་ནི་དེ་འདྲ་སོང་ཙང་ག་ལབ་དགོས་རེད། ཊི་ཝི་འདྲ་ཉོ་དགོས་རེད་མེད་ར། ཨ་ནི་དུག་ལོག་ཡང་ཅིག་གསར་པ་གསར་པ་སླེབས་དུས་ཨ་རི་ལ་དུག་ལོག་རྙིང་པ་བཙོང་ས་དཔེ་མང་པོ་ཡོད་རེད། ད་དུག་ལོག་རྙིང་པ་ཡག་པོ་འདྲ་ཡོད་རེད། ཁ་ཤས་ཡོད་ར། ཡག་པོ་དེ་ལྟ་ཐུབ་ན། ཨ་ནི་དུག་ལོག་ཡང་ཅིག་དེ་སི་ཊར་ཊིང་སྐབས་སུ་རྙིང་པ་ཁ་ཤས་ཁ་ཤས་ཉོས་མྱོང་། ཨ་ནི་ཡང་ཊ་རན་སི་པོར་ཊེ་ཤན་གྱི་དཀའ་ངལ་ཨོ་སི་ཊི་ཡོད་རེད། ད་གསར་པ་མང་ཆེ་ག་ན་ལམ་སང་མོ་ཊ་བཏང་ཆོག་ཆོག་ཡོད་མ་རེད། ད་དེ་སྔོན་མ་རྒྱ་གར་ནས་མོ་ཊ་ཤེས་ཀྱི་ཡོད་ན་ཡང་དེ་ལ་ཏིས་ལས་སླ་པོ་ཡོད་རེད། བཊ་ང་སྔོན་མ་རྒྱ་གར་ལ་མོ་ཊ་ཤེས་ཀྱི་མེད་འོང་བྱས་ནས་མོ་ཊ་དེ་ལ་རང་སྦྱངས་རེད་ར། སོ་ག་ལབ་དགོས་རེད། མོ་ཊ་ཡང་ཅིག་དང་པོ་ཉོས། མོ་ཊ་ཡང་ཅིག་དང་པོ་ཉོས་དུས་ཙམ་པ་ལ་མོ་ཊ་རྙིང་པ་ཅིག་ཉོས་ཡིན། ལོ་10་སྐད་ཅིག་རྙིང་པ་ཅིག་ཉོས་ར། ཨ་ནི་ག་རེ་འོ་འདི་བྷི་རེག་ཕེལ་ཆགས་རྗེས་ལ་ཡང་བྷི་རེག་ཕེལ་ཆགས་དུས་ཨ་ནི་གཞི་ནས་ཕར་ད་ག་ལབ་ཀ་པ་རི་ཝ་ལ་ལབ་པ་རེད། ད་བོད་ཉོ་མཁན་ཡོད་མ་རེད། ཌོ་ནེ་ཤན་སྤྲད་བཞག་རེད། ཨ་ནི་འདི་སྔོན་ལ་ངེད་ཀྱི་དབྱར་ཁ་ཅིག་གང་ཚ་ཅིག་སའི་ཀལ་ཉོས་ར། སའི་ཀལ་རྙིང་པ་ཞིག་ཉོས་ཡང་། ཨ་ནི་ག་འདི་ལ་བྷའིག་ལབ་ཀྱི་རེད། བྷའིག་ལས་ཀ་ནས་དབྱར་ཁ་གང་ཚ་ཅིག་ལས་ཀ་ནས་ནང་འགྲོ་དུས་སའི་ཀལ་བཏང་ནས་ཚུར་ཆགས་ཆགས་འགྲོ་གི་ཡོད་ང་། ཨ་ནི་ད་ཡང་མོ་ཊ་མེད་ན་དགུན་ཁ་ལ་དཔེ་དཀའ་ལས་ཡོད་རེད་ར། མི་ནི་སོ་ཊ་གནམ་གཤིས་གྲང་མོ་ར། ཨ་ནི་འོན་ཕྱིན་ནས་ད་འདི་རྗེས་དེ་ལ་ནི་ག་ལབ་རེད། མོ་ཊ་རྙིང་པ་ལོ་1་ག་ཅིག་འགྲོ་རྒྱུ་རྙིང་པ་ཅིག་ཉོས་ར། ཨ་ནི་ཡ་དེ་ནས་ད་2018་ལ་ད་ཚང་མ་ག་ལབ་ད་ག་རེ་རེད་ཟེར་ན་ད་ག་རེ་རུ་ལབ། ཨ་རི་ལ་གསར་པ་སླེབས་ན་ཚང་མ་ལ་དཀའ་ངལ་ཡོད་རེད། ཨ་ནི་སི་པེ་ཤ་ལི་ལའིག་གཅིག་པོ་ཡོད་མཁན་དེ་ཚོ་མང་ཆེ་ལ་དེ་ག་ལབ་དཀའ་ངལ་མང་ཡོད་སྲིད་རེད། སོ་སོའི་ལས་ཀ་དང་ལའིཕ་དེ་ལ་དེ་ག་ལབ་རེད། ཁ་དེ་ཁག་པོ་བྱུང་སྲིད་རེད་ར། But ད་as a matter of time ར། དུས་ཚོད་དེ་ཉི་མ་གཅིག་འགྲོ་འགྲོ་གི་རེད། ཨ་ནི་སོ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 ་དུས་ཚོད་གཞན་པ་ཅིག་ཤར་གི་རེད། སྐྱིད་ཅག་ཚང་མ་ག་ལབ་རེད། ཚང་མ་ཏག་ཏག་འདྲ་བོ་ཆགས་ཀྱི་ར། དཔེར་ན་ང་འདྲ་བོ་ཡིན་ན་2018་འདི་ངའི་ཊར་ནིང་པོའིན་ཊི་འདྲ་བོ་རེད། 2018་ལ་ང་ག་རེ་ཡིག་ཆ་འདི་ཚོ་ཚང་མ་ཏག་ཏག་ཆགས་སོང་། ཨ་ནི་ག་རེ་ཨེན་ཀི་ལེག་སི་ཨ་ནི་རེ་ཇི་སི་ཊར་ནར་སི་ཆགས་སོང་། ཨ་ནི་སྐྱིད་པོ་བྱུང་སོང་། རྒྱ་གར་འགྲོ་ཡིན་ར། ཨ་ནི་ཡ་རྒྱ་གར་འགྲོ་ཡིན། ཨ་ནི་ང་རང་གི་བཟའ་ཟླ། ང་རང་ཆང་ས་རྒྱག་ས་ཧས་བེན་ཌི་དེ་དུས་རྒྱ་གར་ལ་ཡོད་རེད། ཨ་ནི་ཆང་ས་ནང་མི་གཅིག་པོ་གཅིག་མཉམ་དུ་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་རྒྱག་ཡ་རག་སོང་། ཨ་ནི་ཡ་ལའིཕ་དེ་དེ་སྐྱིད་པོ་རུ་གཅིག་ཉི་མ་ཤར་གྱི་འགྲོ་ཅིག་ཡ། འོ་འདི་རེ་ཆགས་སོང་། ཨ་ནི་དེ་ནས་ཨ་ནི་2019་ལོ་ལ་ཨ་ནི་ང་རང་འདི་ག་ལ་རེ་ཇི་སི་ཊར་ནར་སི་ཆགས་ཚར་ན་ཡང་BSN Bachelor of Science དེ་སྔོན་མ་རྒྱ་གར་ལ་བྱས་མེད་དུས་ད་དེ་ལ་ཁོང་ཚོ་གི་རི་ཀོ་ཡར་མེན་ཊི་འདྲ་བོ་ཅིག་བཟོས་འདུག་ཨ་རི་ལ། འོ་བྱས་ནས་མགྱོགས་པོ་མགྱོགས་པོ་འདི་ཨོན་ལའིན་ཀི་ལཱ་སི་ལེན་རེད། འདི་ཚོ་བར་ལ་ངེད་ཀྱི་མོ་ཊ་ཅིག་2019་ལོ་ལ་མོ་ཊ་ཅིག་ལོན་ཡོད་ར། ཀར་ལོན་ཚང་མ་པེ་ཨོཕ་བྱས་ར། ཨ་ནི་འདི་ཚོ་བར་ལ་སི་ཊུ་ཌེན་ཊི་ལོན་ལ་ནི་ཤེར་བྱེད་ག་མི་འདུག་ཨ་ནི་འོ་བྱས་ནས་ད་ལོ་ང་རང་BSN འདི་ཚར་སོང་། ཨ་ནི་ག་རེ་འདི་མིང་། ཡ་སི་ཊུ་ཌེན་ཊི་ལོན་འདི་པེ་ཨོཕ་བྱས། ཨ་ནི་ཨ་པར་མེན་ཊི་འདི་གསར་པ་སླེབས་ཡོད། ཨ་ནི་ཧ་སི་བེན་ཌི་འདི་སླེབས་ཡོད། ཨ་ནི་ད་ག་ལ་ལའིཕ་ཡག་པོ་འགྲོ་ལབ་ར། ཡག་པོ་སེམས་པ་སྐྱིད་པོ་འགྲོ། འོ་འདི་འདྲ་འདུག་ཨ་ནི་འོ་བྱས་ནས་ད་གསར་པ་སླེབས་མཁན་དེ་ཚོ་ག་ལབ་དགོས་རེད། སི་ཊར་ཊིང་སླེབས་དུས་སོ་སོ་གང་ཐུབ་ཐུབ་པེ་ཤག་བསག་ཡ་ཡིན་ན་རེད། སོ་སོ་ལས་ཀ་ཏག་ཏག་བྱས་ཡིན་ན་རེད། ཨ་ནི་སོ་སོ་སེམས་པ་གསོ་ཡ་ཡིན་ན་རེད། འོ་འདི་ཚོ་ད་མ་བྱེད་རང་བྱེད་འདྲ་བོ་ཅིག་རེད། ག་ལ་ན་སོ་སོ་ལས་ཀ་སོ་སོ་རང་གིས་བྱེད་དགོས་ར། སོ་སོ་ད་ག་ལ་བར་ད་ལའིཕ་ལ་in the end འདྲ་བོ་སོ་སོ་འདྲ་བོ་ཅིག་རེད། ད་ག་ལས་ཀ་དཀའ་ངལ་འདྲ་བོ་ག་རེ་བྱུང་ན་སོ་སོ་བྱེད་མ་ཐུབ་ན་སེམས་པ་རོགས་པ་རག་ཡ་འདྲ་བོ་ཁག་པོ་འདུག་ཨ། སོ་སོ་འབད་བརྩོན་བྱེད་ར། ཨ་ནི་རྗེས་ལ་ག་རེ་ག་ལེ་ག་ལེ་དུས་ཚོད་འགྲོ་དུས་ཙམ་པ་ལ་སོ་སོ་པ་ནི་ག་ལ་བ་རེད་ཡག་པོ་ཆགས་ཡ་ཡོད་རེད། ཨ་ནི་ད་ལོ་འདྲ་བོ་ཅིག་ཡིན་ན་ད་འཛམ་བུ་གླིང་ལ་དཀའ་ངལ་མང་པོ་འཕྲད་རེད། ཨ་ནི་འོ་བྱས་ནས་ད་རྗེས་མ་ལོ་ཡག་པོ་ཡོང་བའི་ཚང་མ་ལ་སྨོན་འདུན་ཡོད། ཨ་ནི་ཐུགས་རྗེ་ཆེ་གནང་།